བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་ད་སྤྱིར་བཏང་ང་ཚོ་ལས་བྱེད་ཅིག་ཡོད་རེད་བ། སྤྱིར་བཏང་ད་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ལས་བྱེད་དང་ཨ་ནི་མ་ཟད་ང་རང་ཚོ་རྒྱ་གར་ཡུལ་གྲུ་ཁག་བཞུགས་མཁན་ལས་བྱེད་ཚོ། ཨ་ནི་ཚང་མ་ད་རེས་གུང་སེང་རེད་བ། སེ་ཀེན་སེ་ཊར་ཌེ་ཡིན་པའི་ཐོག་ནས་ཨ་ནི་ཁ་ཤས་དུས་ཚོད་འཁྱོལ་གི་ཡོད་མ་རེད་བསམ་གྱི་འདུག་འདི་དུས་ཚོད་མ་འཁྱོལ་ཆེད་དུ་ལ་ནི་ངས་རྣམ་པ་ཚོ་ལ་འདུག་གཞས་ཅིག་བཏང་གི་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་འདི་གསན་དང་ཨ་ནི་སྐྱིད་པོ་ཞེ་དྲག་ཡོང་གི་རེད་ཞུ་ཡ་ཡིན་བ། འོ་དེ་ད་ང་སྤྱིར་བཏང་ག་རེ་ཟེར་ན་སྦེལ་ཀོབ་གཞིས་ཆགས་ལ་ཡོད། སྔོན་མ་དྷ་རམ་ས་ལ་བསྡད་མཁན་རེད། རྡོབ་རྡོབ་དཀར་པོ་ལབ་ཀྱི་རེད་བ། ངའི་རི་ཡལ་ནེམ་བྱས་རེད་བ། འདི་བསྟན་འཛིན་རྡོ་རྗེ་རེད། ད་ནིག་ནེམ་དེ་རྡོབ་རྡོབ་དཀར་པོ་ཟེར་དམག་སྒར་ནས་ཐོབ་བཞག་གི་རེད་བ། དམག་སྒར་ལ་ང་ཕའི་ཊར་ཞིག་རེད་བ། འདི་གི་ཨ་ནི་མི་ཚང་མས་ཧ་གོ་བ་རེད། བོག་སིང་ཟེར་མཁན་རྡོབ་རྡོབ་དཀར་པོ་སུ་རེད་ལབ་ད་ང་མ་ཤེས་ཡོད་མ་རེད། འོ་འདི་རེད། ད་འདི་ཡིན་དུས་ཙམ་པ་ང་དྷ་རམ་ས་ལ་ནས་མ་ལ་ད་ལྟ་སྦེལ་ཀོབ་གཞིས་ཆགས་ལ་ཡོད་བ། ཨ་ནི་འདི་སྦེལ་ཀོབ་གཞིས་ཆགས་ད་ལྟ་པཱ་ལགས་དང་འདི་ཐོག་ནས་ཡང་ན་ང་ཚོའི་སེ་ལེ་ཡོད་བ། དེ་ལས་ལོ་གསུམ་ཙམ་འགྲོ་སོང་། ཨ་ནི་མ་ཟད་དེ་རིང་ངའི་པཱ་ལགས་དེ་སྤྱིར་བཏང་རྣམ་ཐར་མཁས་པ་དང་ལྷ་མོ་མཁས་པ་དེ་འདྲ་རེད་བ། བྱས་ཙང་རྒྱ་གར་ཡོངས་སུ་ཆུད་པ་ནས་ངའི་པཱ་ལགས་སྒང་ལ་ཡོད་མ་རེད་བ། ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཟེར་བའི་རྣམ་ཐར་དེ་རྒྱལ་བ་རིན་པོ་ཆེ་ངས་མཁྱེན་གྱི་བ་དཔེ་མ་ཟད། འོ་འདི་རེད། འདི་གི་སྤུ་གུ་དེ་ང་རེད་ད། ད་ངས་མིག་ཤེལ་པིན་ཅིག་བསྟན་ཡོང་རོགས་ཡ། མིག་ཤེལ་ང་རང་རྫིག་པོ་ཞུ་འདུག་བསམ་གྱི་རེད་བ། ཡ་འདི་རེད་ད། གདོང་པ་འདྲ་པོ་འདུག་ཨ། འོ། That's okay. ཡ་ད་ངས་གཞས་བཏང་གི་རེད་བ། རྣམ་པ་ཚོ་རེད། དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ལས་བྱེད་ཚོ་ལ་ཡིན་ཟེར་གུང་སེང་རེད་བ། དེ་སེ་ཀེན་སེ་ཊར་ཌེ་ཆེད་དུ་ཨ་ནི་གཞས་བཏང་ཡིན། དང་པོ་ངས་བོད་གཞས་བཏང་རེད་བ། མེ་ཏོག་ལྡུམ་རའི་ནང་ལ་པད་མ་ཟླ་བ་མི་འདུག་མེ་ཏོག་ལྡུམ་རའི་ནང་ནས་ངེད་ཀྱི་བརྩེ་བའི་ལྷ་མོ་ཐོན་སོང་། ངེད་ཀྱི་བརྩེ་བའི་ལྷ་མོ་ཐོན་སོང་། ཐོན་དང་མ་ཐོན་ཐོན་སོང་། མེ་ཏོག་པད་མའི་དཀྱིལ་ནས་ཤར་སོང་། ཤར་དང་མ་ཤར་ཤར་སོང་། མེ་ཏོག་པད་མའི་དཀྱིལ་ནས་ཐོན་སོང་། མེ་ཏོག་པད་མའི་དཀྱིལ་ནས་ཐོན་སོང་། ལགས་སོ། ད་ངས་ཟླ་བ་སྒྲོལ་མ་ཕུར་མ་ཞིག་བཏང་རོགས་ཡ། འདི་ཡང་དེང་སང་དར་སོ་ཆུག་འདུག་ད་འདི་ཟེར་ན་ད་སྔོན་མ་དར་སོ་དེ་ཕྱིན་སོང་། ད་ད་ལྟ་དར་སོ་ད་འདི་འདྲ་ཡིན་འདུག་ཟླ་བ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་མིག་དམར་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན་ཧང་། པ་སངས་ཆོས་ཀྱི་ཚེ་རིང་ག་རེ་ནས་གསུངས་དང་། ཧེ་བུ་མོ་ལགས་ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངའི་བརྩེ་བའི་ཐོག་ནས་མཆོད་སྡོང་དམར་པོའི་སྒང་ལ་བྲིས་ཆོག་ཟླ་བ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་མིག་དམར་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན་ཧང་། བུ་ཁྲིད་ཆོས་ཀྱི་དཔལ་འཛོམས་ག་རེ་ཡིན་ན་གསུངས་དང་། ཧེ་བུ་མོ་ལགས་ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངའི་མཆོད་སྡོང་དམར་པོའི་སྒང་ལ་བྲིས་ཆོག་འདི་བྱས་སོང་ཨ་ཞེས། ད་ངས་ཧིན་དི་ཞིག་བཏང་རོགས། तुम जो मेरे दिल में हो, पुकारे तेरा दरिया में, अपनी आवाज़ बुला दो, मेरी हो क्यों, मेरी हो क्यों, तुम जो मेरे दिल में हो, पुकारे तेरा दरिया में। འདི་གཅིག་ཆགས་སོང་། ཨ་ནི། ཞེ་དྲག་པིས་བཏང་རོགས། འདི་ཞེ་དྲག་མེད་རོགས། ཡིན་ནའི་སྙན་པོ་བྱུང་ཡ་ཁྱེད་རང་དུས་ཚོད་ཁྱོད་ཞིག་དང་། इंतज़ार हो गई इंतज़ार की, आई ना कुछ खबर मेरे यार की। ये हमें है यकीन बेवफा वो नहीं। फिर औज़ार क्या हुए मेरा दोस्त आया है, आया है इसके ऊपर एक गाना गाए जाए। मैं तुम्हें कहते रहा है, तू मुझे ढूंढ रहा है, मैं हूँ यहाँ फिर रहा, तो आके फिर देखो। ला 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 ला, हाय। ला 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 ला। འདི་རེད་ད། ད་ངས་གཞས་བཏང་སོང་། འདི། ད་འདི་ངས་ད་ལྟ་གཞས་ག་རེ་བཏང་སོང་། བོད་གཞས་གཉིས་དང་རྒྱ་གར་གཞས་བཏང་སོང་། འོ་འདི་ད་ད་ལྟ་གཅིག་ཡང་ག་རེ་ཟེར་འདི་ཡོད་ད། ག་རེ་ཟེར་འདི། འོ་ད་འདི་གཅིག་བྱས་རེད་བ། གཞས་འདི་གཅིག་བྱས། ཨ་ནི་གཞས་འདི་ཁ་སང་ད་ལྟ་ཁོ་རང་གི་འདི་དགའ་པོ་རེད། ངའི་གཞས་འདི་ག་རེ་ཟ། ཇ་ནུ་ལ་ཡ་ཆོ་ད་འདི་ཞིག་བཏང་རོགས་བ། འདི་ཡང་ངའི་གྲོགས་པོ་དེས་དགའ་པོ་ཞེ་དྲག་རེད། ཁ་སང་ང་ཁོ་ལ་འདི་ཡང་བསྐྱར་བཏང་ད་ལབ་སོང་། འདི་ཉི་མ་གསུམ་བཞི་ངས་སྐད་ཆ་དུ་བ་རེད། ད་དེ་རིང་ངས་རྣམ་པ་ཚོ་འདུག་བཏང་གི་ད། འདི་ངས་ད་ལྟ་ངས་ཞུས་པ་ནང་བཞིན་ད་ལས་བྱེད་ཚོ་ཚང་མ་ད་རེས་གུང་སེང་རེད་བ། འདི་ཨེན་ཊར་ཊེན་བྱས་ཞིག་ད་ངས་བཏང་གི་ཡོད་ཞུས། ལས་བྱེད་སློབ་གྲྭའི་ལས་བྱེད་དང་ཨ་ནི་ང་རང་ཚོ་གཞུང་ཚབ་ལས་བྱེད་ཚོ་ད་རེས་སེ་ཀེན་ཌ་སེ་ཊར་ཌེ་འཁེལ་བསྡད་རེད་བ། འདི་ཡིན། འདི་ཡིན་བཏང་གི་ད་རྣམ་པ་ཚོ་རེད་བ་ཡ། जानू मेरी जान मैं तेरे कुर्बान, अरे जानू मेरी जान मैं तेरे कुर्बान, अरे मैं तेरा तू मेरी जानू सारा हिंदुस्तान, अरे मैं तेरा तू मेरी जानू सारा हिंदुस्तान, अरे जानू मेरी जान मैं तेरे कुर्बान, अरे जानू मेरी जान मैं तेरे कुर्बान, अरे मैं तेरा तू मेरी जानू सारा हिंदुस्तान। अरे गुस्से से प्यार भरा प्यार से एक बार, तू जिसका है तेरे बिन जो किसी का नाम ले। अरे गुस्से से प्यार भरा है प्यार से एक बार, तू जिसका है तेरे बिन जो किसी का नाम ले। अरे जानू मेरी जान मैं तेरे कुर्बान, अरे जानू मेरी जान मैं तेरे कुर्बान, अरे मैं तेरा तू मेरी जानू सारा हिंदुस्तान, अरे मैं तेरा तू मेरी जानू सारा हिंदुस्तान। ཡ་ད་ངས་འདི་དང་ད་ངས་རྣམ་པ་ཚོ་ཡ་ཁོ་མོ་ཉོ་གཞས་བརྗོད་ར། ངས་གཞས་བཏང་རོགས། འདི་ག་རེ་ཟ་ཀ་ན་ཌ་གཞས་བཏང་རོགས། འདི་ང་ཡག་པོ་ད་ཤེས་ཀྱི་མེད་དེ། ཡིན་ནའི་གདངས་འདི་དཔེ་མ་སྲིད་ཡག་པོ་འགྲོ་གི་རོགས། འདི་རྣམ་པ་ཚོ་མཁྱེན་གྱི་རེད། ཡང་ཕ་གིའི་རྡ་རམ་ས་ལ་དུ་བ་ལ་ཡང་ང་ཚོའི་ཀ་ན་ཌ་གི་ཡར་འགྲོ་རྒྱུ་དེ་ལས་བྱེད་དེ་འདྲ་ཡོད་རེད། འདི་ཚོ་ཁ་ཤས་གཞས་ཤེས་མཁན་དེ་འདྲ་ཡོད་རེད། ཡིན་ནའི་འདི་ཚོ་ཡང་རྣམ་པ་ཚོ་ཡང་ཆེད་ལས་མ་རྒྱབ་རུ་ཞུ་ཡ་ཡིན། དེ་ཁྱེད་རང་ཚོ་ཨེན་ཊར་ཊེན་བྱེད་བཟོ་གི་དང་། འདི་འདིར་ད་པྲེ་མ་ལོ་ཀ་གཞས་རེད། པྲེ་མ་ལ་ར་བི་ཅན་དར་དང་ཇུ་ཧི་ཅའོ་ལ། ಜೀವನ ಬಂದರೆ ಪ್ರೀತಿ ಹೊಂದೋಣ, ಲೋಕದಿಸ್ತಿಗೆ ಪ್ರೀತಿ ಕರೋಣ. ಜೀವನ ಬಂದರೆ ಪ್ರೀತಿ ಹೊಂದೋಣ, ಲೋಕದಿಸ್ತಿಗೆ ಪ್ರೀತಿ ಕರೋಣ. ಪ್ರೇಮ ಲೋಕದಿಂದ ಬಂದ ಪ್ರೇಮದ ಸಂದೇಶ ಭೂಮಿಯಲ್ಲಿ ಹಾರಿಸೋಣ. ಪ್ರೀತಿ ಹಂದೋಣ, ಆನಂದ ಕರೆಯೋಣ, ಮನ್ನ ಪೀರಿದಿಸ್ತೇರೋಣ. ಜೀವನ ಬಂದ ಹೇ ಪ್ರೀತಿ ಹಂದೋಣ, ಲೋಕದ ಹಿಸ್ಟಿಗೆ ಪ್ರೀತಿ ಕರೋಣ. ಪ್ರೇಮ ಲೋಕದಿಂದ ಬಂದ ಪ್ರೇಮದ ಸಂದೇಶ ಭೂಮಿಯೆಲ್ಲ ಹಾರಬೇಕು ನಾ. ಪ್ರೀತಿ ಹಂದೋಣ, ಆನಂದ ಕರೆಯೋಣ, ಮೊನ್ನೆ ಪ್ರೀತಿಸ್ತೆ ಹೇರೋಣ, ಮೊನ್ನೆ ಪ್ರೀತಿಸ್ತು ಅರಿಯೋಡುಮ ಹೇರೋಣ. འོ་འདིར་ད་གཞས་འདི་ག་ཞི་བ་འདི་ག་ཞི་བཞག་ཞུ་བ། ཨ་འདི་རྗེས་ལ་ཡང་ངས་བལྟས་བཟོས་ནོ་རེད། རྣམ་པ་ཚོ་འདི་ག་ཐོག་ལས་ད་དེ་རིང་གཞས་འདི་ནས་བྱས་ནས་ད་སྒོ་རྒྱབ་ཤིག་ཡིན་ད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། དེ་རིང་འདི་དམིགས་བསལ་ཁྱེད་རང་ཚོ་ལ་ཡིན་ད། ངས་གོང་དུ་ཞུས་པ་ཡིན་པ་ལས་བྱེད་ཚོ་ལ་ཡིན་ཞུ་ཡ་ཡིན། དེ་རིང་གུང་སེང་ར་ཡག་པོ་ཞིག་ཉན་ཤོག་ཨ་རྣམ་པ་ཚོ། ཨ་ནི་སབ་སི་ཀ་རའིབ་དང་ལའིཀ་འདི་མ་བརྗེད་ཆེན་མོ་ཡང་ག་ཅིག་འདྲི་ད་ཞུ་གི་ད། Okay, thank you everybody, ladies and gents and old men and old women, every Tibetans.